རང་ཅག་རྣམས་ཀྱི་འདྲེན་མཆོག་དམ་པ་བྱམས་མགོན་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་རྗེ་ཟུར་མང་གར་དབང་རིན་པོ་ཆེ། སྐྱབས་རྗེ་མི་འགྱུར་རིན་པོ་ཆེ། དེ་བཞིན་དུ་ཨ་ནི་སྐྱབས་རྗེ་འབུ་དཀར་རིན་པོ་ཆེའི་ཡང་སྲིད་མཆོག་སྤྲུལ་གྱིས་དབུས་པའི་བསམ་བཞིན་དུ་སྲིད་པ་ཉེ་བར་བཞེས་པའི་བླ་སྤྲུལ་རྣམ་པ་དང་། མཁན་པོ་དགེ་བའི་བཤེས་གཉེན་རྣམ་པ། ད་ག་ནང་བཞིན་དགེ་འདུན་འདུས་པ་རྒྱ་མཚོ་དང་བཅས་པ་ཐམས་ཅད་ལ་ཡང་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་བཀའ་བརྒྱུད་སྨོན་ལམ་ཐེངས་38པའི་གི་ཉིན་མཐའ་མ་དེ་ཆགས་བསྡད་ཡོད་རེད། བྱས་ཙང་ངས་ད་རེས་གོ་སྐབས་འདི་བཟུང་བྱས་ནས་ཐོག་མར་ཚོགས་ཀྱི་གཙོ་བོ་རིགས་ཀྱི་བདག་པོ་ཆོས་ཀྱི་རྗེ་བྱམས་མགོན་རྡོ་རྗེ་འཆང་ཆེན་པོ་མཆོག་ལ་ཡང་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། ད་དེ་ཡང་ཚང་མའི་གི་ཐུགས་ལ་མངའ་གསལ་ལྟར་རེད། བྱམས་མགོན་སི་ཏུ་རིན་པོ་ཆེ་ཞུ་ཡག་འདི་གང་ལྟར་ང་ཚོའི་ད་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་ད་བླ་མ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡང་སི་ཏུའི་གི་སྐྱེ་ཕྲེང་གསོལ་འདེབས་དགེ་ལེགས་དུ་མའི་ནང་ལོགས་ལ་ཡང་འབྱུང་བ་ནང་བཞིན་གྱི་ཐུབ་པའི་དྲུང་ལ་ཡང་རྒྱལ་པོ་གཟུགས་ཅན་སྙིང་པོའི་གི་འབངས་སྟོབས་ཅན་དུ་གྱུར་པ་ནས་བཟུང་སྟེ་ཨ་ནི་རྒྱ་གར་དུ་བྱོན་པའི་གི་སྐྱེས་རབས་རིམ་བྱོན་དང་། དེ་ནས་ད་མར་སྟོན་ཆོས་ཀྱི་རྒྱལ་པོ་ནས་བཟུང་བྱས་ནས་བོད་དུ་བྱོན་པའི་སྐྱེས་རབས་རིམ་བྱོན་དང་། འགྲོ་མགོན་རས་པ་ཆེན་པོ་ནས་བཟུང་སྟེ་ཨ་ནི་སྒྲུབ་བརྒྱུད་ཀརྨ་ཀམ་ཚང་འདི་ཉིད་དུ་བྱོན་པའི་གི་སྐྱེས་རབས་རིམ་བྱོན་བྱས་བྱས་ད་གང་ལྟར་དེ་འདྲའི་གི་སྐྱེས་རབས་དུ་མ་ལ་ཡང་མཁས་པ་དང་གྲུབ་པ་བརྙེས་པའི་གི་སྐྱེས་བུ་དམ་པ་མང་པོའི་གི་ཚུལ་བསྟན་ནས་ཨ་ནི་འགྲོ་བའི་དོན་མཛད་པ་དེ་འདྲ་ཅིག་ཡིན་པ་རེད། ལྷག་པར་དུ་ད་ལྟ་ང་ཚོས་ད་ལྟ་ཡི་སི་ཏུ་བྱེད་ཀྱི་དེ་འདྲའི་གི་ཨ་ནི་མཚན་ནས་འབོད་ཡག་གི་ད་སི་ཏུ་སྐུ་ཕྲེང་རིམ་བྱོན་གྱི་ཐོག་མ་འདྲ་པོ་དེ་ཨ་ནི་གུ་ཤྲི་ཆོས་ཀྱི་རྒྱལ་མཚན་ཆགས་བསྡད་ཡོད་རེད། གུ་ཤྲི་ཆོས་ཀྱི་རྒྱལ་མཚན་ཁོང་སི་ཏུའི་སྐུ་ཕྲེང་གི་ནང་ལོགས་ལ་ཡ་ཨ་ནི་ཆོས་ཀྱི་རྒྱལ་མཚན་གྱི་མཚན་ཅན་གཉིས་ཡོད་པའི་ནང་ལོགས་ནས་སྔ་མ་དེ་ཆགས་བསྡད་ཡོད་རེད། ཁོང་རྗེ་ཀརྨ་པ་ལྔ་པ་དེ་བཞིན་གཤེགས་པའི་སློབ་མ་ཡིན་པ་བྱས། ཨ་ནི་བཏགས་མིང་གོང་མ་ཡུང་ལོས། ཨ་ནི་ཁོང་ལ་ཡ་ཀོན་ཏིང་ཡོན་ཐུང་མེའོ་ཅི་གོ་ཧྲི་བྱས་བྱས། ད་དེ་འདྲས་ཀྱི་མཚན་གནང་བ་ལ་བརྟེན་ནས་ཨ་ནི་ཀོན་ཏིང་ཟེར་ཡག་དེ་མཚན་གྱི་ཟུར་ལ་ཡོད་པ་དེ་དེ་འདྲས་བྱས་ནས་བྱུང་བ་ཡིན་པ་རེད། དེ་ལ་ཡང་ཆོས་རྗེ་དེ་བཞིན་གཤེགས་པའི་གི་སི་ཏུའི་གི་ལུང་དང་དབུ་ཞྭ་གནང་བ་ལ་བརྟེན་བྱས་ནས་ཨ་ནི་སི་ཏུ་ཟེར་ཡག་གི་མཚན་དེ་ཨ་ནི་དེ་ནས་ཐོགས་པ་རེད་བྱས་བྱས་ད་དེ་འདྲའི་གསུང་སྲོལ་ཡོད་རེད། ད་དེའི་ཡང་སྲིད་སི་ཏུ་བཀྲ་ཤིས་དཔལ་འབྱོར་དེ་ཀརྨ་པ་དྲུག་པ་ཐུབ་དབང་དོན་ལྡན་གྱིས་ངོས་འཛིན་གནང་བ་ཆགས་བསྡད་ཡོད་རེད། མདོར་ན། བྱམས་མགོན་སི་ཏུ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་དེ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་བྱུང་བ་རིང་ཤོས་ཀྱི་ཨ་ནི་སྤྲུལ་བརྒྱུད་ཅིག་ཆགས་བསྡད་ཡོད་རེད་ལ། ཀམ་ཚང་རྒྱལ་བ་ཡབ་སྲས་ཀྱི་ནང་ལོགས་ནས་ཨ་ནི་ཞྭ་དམར་ནག་གཉིས་ཕུད་པའི་རྗེས་ལ་ཡང་སྤྲུལ་སྐུ་བྱུང་སྔ་ཤོས་དེ་ཨ་ནི་སི་ཏུ་སྐུ་ཕྲེང་རིམ་བྱོན་དེ་ཆགས་བསྡད་ཡོད་པ་ཡིན་པ་རེད། སི་ཏུ་སྐུ་ཕྲེང་དང་པོ་ནས་བཟུང་ནས་ཨ་ནི་སི་ཏུ་སྐུ་ཕྲེང་བདུན་པ་མི་ཕམ་འཕྲིན་ལས་རབ་བརྟན་གྱི་བར་དུ་གདན་ས་བར་པ་འོག་མིན་ཀརྨའི་གི་འཛིན་སྐྱོང་གི་བདག་པོ་མཛད་བྱས་ནས་ཨ་ནི་བསྟན་པ་སྤྱི་དང་བྱེ་བྲག་ལ་ཡང་སྨན་པའི་གི་མཛད་འཕྲིན་རླབས་པོ་ཆེ་དུ་མ་ཅིག་བསྐྱངས་ཡོད་པ་ཡིན་པ་རེད། ད་དེའི་ནང་ནས་སྐུ་ཕྲེང་བརྒྱད་པ་མ་ཧཱ་པཎྜི་ཏ་ཆོས་ཀྱི་འབྱུང་གནས་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ཀརྨ་ཀམ་ཚང་ཙམ་དུ་མ་ཟད་པའི་གི་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཐུན་མོང་གི་རིག་གནས་ལ་ཡང་ཤོང་སྦང་ཡབ་སྲས་ཀྱི་རྗེས་སུ་ཨ་ནི་མཛད་རྗེས་ཆེ་ཤོས་འདྲ་པོ་དེ་ཆགས་བསྡད་ཡོད་པ་ཡིན་པ་རེད། ལྷག་པར་དུ་སྐབས་དེ་དུས་ཨ་ནི་དབུས་གཙང་གཙོ་བོར་གྱུར་པའི་བོད་ཀྱི་ས་ཁུལ་ཁག་ལ་ཡང་ཀརྨ་ཀམ་ཚང་ལ་ཡང་ཆབ་སྲིད་ཀྱི་བཙན་གནོན་ཤུགས་ཆེན་པོ་ཐེབས་བྱས་ནས་ཨ་ནི་སྐུ་ངལ་ཆེན་པོ་ཅིག་འཕྲད་བསྡད་པའི་གི་སྐབས་ཆགས་བསྡད་ཡོད་རེད་ལ། ཨ་ནི་དེའི་ནང་ནས་ཀྱང་རྒྱལ་དབང་ཀརྨ་པ་སྐུ་ཕྲེང་12པ་བྱང་ཆུབ་རྡོ་རྗེ་དང་ཞྭ་དམར་བརྒྱད་པ་དཔལ་ཆེན་ཆོས་ཀྱི་དོན་གྲུབ་གཉིས་ཆིང་གོང་མ་ཡུང་ཀྲེང་གིས་རྒྱ་ནག་ཏུ་ གདན་འདྲེན་ཞུས་པའི་ལམ་བར་ལ་ཡ། ཡབ་སྲས་རྣམ་པ་གཉིས་ཀ་ལོ་དགོངས་པ་རྫོགས་པ་ཡིན་དུས་ཙང་ནས། དེ་ནི་ཀརྨ་ཀམ་ཚང་གི་བསྟན་པ་དེ་མགོ་མེད་པའི་ལུས་འདྲ་བོ་དེ་འདྲ་ཅིག་གི་གནས་སྟངས་ཉག་ཕྲ་བོ་ཞེ་པོ་ཅིག་ལ་ཡ་ལྷུང་པའི་སྐབས་ལ་ཡ། ཨ་ནི་སི་ཏུ་པཎ་ཆེན་གྱིས་ཐུགས་ཁུར་ཆེ་བཞེས་གནང་བྱས་ནས། ཨ་ནི་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་བསྟན་པ་མི་ཉམས་རྒྱུན་འཛིན་གནང་བ་དང་། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ཁམས་སྡེ་དགེ་གི་ས་ཆ་ལ་ཡང་གདན་ས་དཔའ་མོ་ཕྱག་བཏབ་ནས། དེའི་གི་ཐུགས་རྗེ་དང་བཀའ་དྲིན་ལ་བརྟེན་ནས་ཨ་ནི་དུས་རབས་17པའི་རྗེས་ལ་ཡ་ཨ་ནི་ཁམས་ཕྱོགས་སུ་ཡོད་པའི་གི་ཀརྨ་ཀམ་ཚང་གི་གདན་ས་གཙོ་བོ་གཅིག་དེ་དཔའ་མོ་ཆགས་བསྡད་ཡོད་རེད། ཨ་ནི་དཔའ་མོ་ནང་ལོགས་ལ་ཡ་ཨ་ནི་སྒྲ་དང་སྙན་ངག་ཨ་ནི་གསོ་བ་རིག་པ་དང་རྩིས་དང་སུམ་རྟགས་ལ་སོགས་པ་ད་དེ་འདྲས་ཀྱི་ཅིག་གཙོ་བོ་ཐུན་མོང་རིག་གནས་ཀྱི་བཤད་རྒྱུན་རྒྱ་ཆེར་དར་སྤེལ་གནང་བ་ལ་བརྟེན་བྱས་ནས་ཨ་ནི་དཔའ་མོ་གི་གདན་ས་དེ་བོད་ཀྱི་རིག་གནས་དར་སྤེལ་གྱི་ལྟེ་གནས་གལ་ཆེན་པོ་ཅིག་ལ་གྱུར་པ་ཡིན་པ་རེད། དེ་ནས་ད་ལྟ་འཚོ་ཞིང་གཞེས་པའི་གི་བྱམས་མགོན་རྡོ་རྗེ་འཆང་། མཚན་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། པདྨ་དོན་ཡོད་གྲུབ་པ། ད་དཔལ་བཟང་པོ་མཆོག་ཀྱང་། ཅིག་ཐོས་བསམ་སྒོམ་གསུམ་མཁས་བཙུན་བཟང་གསུམ། འཆད་རྩོད་རྩོམ་གསུམ་ལ་སོགས་པ་ད་གང་གི་ཆ་ནས་བཤད་པ་ཡིན་ན་ཡང་བསམ་གྱིས་མི་ཁྱབ་པའི་བདག་ཉིད་ཅན་ད་དེ་འདྲ་ཅིག་ཆགས་བསྡད་ཡོད་པ་དེ་བཤད་མ་དགོས་པ་ཆགས་བསྡད་ཡོད་རེད། དེ་ནས་ད་གདན་ས། དཔེར་ན་རྒྱ་གར་ལ་ཡིན་ན་གདན་ས་དཔལ་སྤུངས་ཤེས་རབ་གླིང་ཕྱག་བཏབ། ཨ་ནི་བོད་ལ་ཡིན་ན་ཡང་གདན་ས་དཔའ་མོ་མ་ལག་དང་བཅས་པ་ལ་ཡང་གཟིགས་རྟོག་ཕུན་སུམ་ཚོགས་པ་གནང་། དེ་ནས་སྔ་ཕྱི་དུ་མ་ལ་ཡང་ཨ་ནི་བོད་ལ་ཡང་ཞབས་ཀྱིས་བཅགས། ཨ་ནི་ཆོས་བརྒྱུད་རིས་མེད་ཀྱི་སྤྲུལ་པའི་སྐུ་མང་པོ་ཅིག་ངོས་འཛིན་གནང་། ད་ག་ནང་བཞིན་གྱི་ད་དེ་དག་ཐམས་ཅད་དང་། ད་བླ་མ་སྤྲུལ་པའི་སྐུ་དེ་དག་གཙོ་བོར་གྱུར་པའི་གི་ད་ཀརྨ་ཀམ་ཚང་གི་གྲྭ་བཙུན་ཐམས་ཅད་ལོ་ལ་ཡ་ཅིག་སོར་བྱང་སྔགས་གསུམ་གྱི་སྡོམ་པ་གནང་། ད་ག་ནང་བཞིན་གྱི་བཤད་གྲྭ་དང་སྒྲུབ་གྲྭ་དང་རིག་པའི་གནས་ཐམས་ཅད་ལ་ཡང་ཐོས་བསམ་གནང་ཡག་གི་ཆ་རྐྱེན་ཕུན་སུམ་ཚོགས་པ་བསྐྲུན་པར་མཛད། ད་ག་ནང་བཞིན་འཛམ་གླིང་ག་ས་ག་ལ་ཡང་ཕེབས་བྱས་ནས་ཨ་ནི་ཆོས་ཚོགས་གསར་འཛུགས་གནང་བ་ལ་སོགས་པ་ད་དེ་འདྲའི་གི་སྒོ་ནས་ཅིག་བསྟན་པ་སྤྱི་དང་བྱེ་བྲག་ལ་ཡང་བཀའ་དྲིན་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། མདོར་ན་ད་ལྟ་ང་རང་ཚོ་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ད་བསྟན་པའི་སྲོག་ཤིང་ཟེར་ན་ཡང་འདྲ་འདུག་བསྟན་པའི་ཀ་ཆེན་ཟེར་ན་ཡང་འདྲ་འདུག་མདོར་ན། རྒྱལ་མཆོག་16པ་ཆེན་པོའི་གི་ཐུགས་སྲས་རྣམ་པ་བཞི་ཡོད་པའི་ནང་ལོགས་ནས། ད་ལྟ་འཚོ་ཞིང་གཞེས་ལ་ཆོས་ཅན་སྟོན་པ་ནི། བྱམས་མགོན་སི་ཏུ་རིན་པོ་ཆེ་དང་ཨ་ནི་གསང་བདག་ཕྱག་ན་རྡོ་རྗེ་རྣམ་པར་འཕྲུལ་པའི་རྒྱལ་ཚབ་རིན་པོ་ཆེ་གཉིས་ཆགས་བསྡད་ཡོད་རེད། ད་ང་རང་སྒེར་གྱི་ངོས་ནས་བཤད་ན་ཡང་རིན་པོ་ཆེ་རྣམ་པ་གཉིས་ཀ་ལོ་ཆོས་འཇིག་རྟེན་གང་གི་ཆ་ནས་བཤད་པ་ཡིན་ན་ཡང་བཀའ་དྲིན་ཆེ་ཤོས་དང་ཨ་ནི་རྩ་བ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་རེས་ཀྱི་སྐལ་པ་བཟང་བ་ཅིག་ལ་ཡ་བྱམས་མགོན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་བཀའ་བརྒྱུད་སྨོན་ལམ་ཐེངས་38པའི་ཚོགས་མགོན་དུ་དངོས་སུ་ད་ཞབས་ཀྱི་པདྨོ་མངོན་པར་བཀོད་ཐུབ་པ་དེ་འདྲ་བྱུང་བ་ཡིན་པ་རེད། ད་དེ་ནི་དངོས་གནས་དྲང་གནས་ཀྱི་ཅིག་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གི་དོན་ཆེན་ཅིག་རེད་ལབ་ཡིན་ན་ལབ་ཆོག་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ཡ་ཅིག་ཚོགས་མགོན་དུ་ཕེབས་པ་ཙམ་དུ་མ་ཟད་པའི་ཨ་ནི་མཐོང་གྲོལ་དབུ་ཞྭ་རིན་པོ་ཆེ་མཇལ་ཁ་གནང་ཡག་ད་ག་ནང་བཞིན་གྱི་བྱམས་པའི་སྨོན་ལམ་གྱི་བཀའ་ཁྲིད་གནང་ཡག་ད་ག་ནང་བཞིན་བྱམས་པའི་གི་རྗེས་གནང་སྩལ་ནས་ཨ་ནི་རིན་པོ་ཆེ་སྤྱི་བཏང་སྐུ་གཟུགས་བདེ་མིན་གྱི་གནས་སྟངས་ཡོད་པ་ཅིག་དང་ད་ག་ནང་བཞིན་ད་མང་ཚོགས་ཡིན་ན་མང་པོ་ཞེ་པོ་ཅིག་ཕེབས་ཡོད་པ་ཡིན་ན་ཡང་ད་དེ་འདྲས་ཀྱི་སྐུ་ངལ་ལ་མ་འཛེམས་པ་བྱས་བྱས་རིན་པོ་ཆེ་མར་ཁྲོམ་གྱི་དཀྱིལ་ལ་ཡང་མར་ཕེབས་བྱས་ཨ་ནི་རེ་རེ་བཞིན་དུ་དཔེ་བྱིན་རླབས་གནང་དེ་འདྲས་ཀྱི་དཔེ་བཀའ་དྲིན་ཆེན་པོ་ཞེ་དྲག་གནང་། ལྷག་པར་དུ་ད་རེས་སྨོན་ལམ་ཆེན་པོ་དེ་རིན་པོ་ཆེ་མཆོག་གི་ཨ་ནི་ཐུན་མོང་མ་ཡིན་པའི་དགོངས་བཞེད་ཡོད་པ་ནང་བཞིན་གྱི་ཨ་ནི་བཟང་སྤྱོད་སྨོན་ལམ་འབུམ་10དང་ད་ག་ནང་བཞིན་གྱི་དམ་ཚིག་རྡོ་རྗེ་བཟླས་པ་དུང་ཕྱུར་གསོག་སྒྲུབ་མཛད་བྱས་ནས་ཨ་ནི་རླབས་ཆེན་གྱི་དགེ་རྩ་རྒྱ་ཆེན་པོ་སྒྲུབ་ཡག་གི་ད་གོ་སྐབས་ང་རང་ཚོ་ཚང་མ་ལོག་ལ་ཡང་གནང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་ཀྱི་ཨ་ནི་གོ་སྐབས་བཟང་པོ་དེ་བཟུང་བྱས་ནས་ང་རང་གི་ངོས་ནས་ཨ་ནི་རིན་པོ་ཆེ་གི་མཛད་པ་ཕྱག་རྗེས་ཐམས་ཅད་ལ་དགའ་བའི་རྗེས་སུ་ཡི་རང་དང་འབྲེལ་ནས་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་བྱས་ལན་བརྒྱར་ཞུ་ཡ་ཡིན། ད་སྤྱིར་བཏང་གི་ཀམ་ཚང་རྒྱལ་བ་ཡབ་སྲས་ཟེར་ཡ་དེ་ གལ་ཆེན་པོ་ཡིན་པ། རྩ་ཆེན་པོ་ཡིན་པ། ད་དེ་བཤད་མ་དགོས་པ་རེད། ཡིན་ན་ཡང་ད་ཅིག་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ངས་ཚིག་ཁ་ཤས་རེ་ཞུས་པའི་དབང་དུ་བཏང་པ་ཡིན་ན། དེ་ཡང་རྗེ་13པ་བདུད་འདུལ་རྡོ་རྗེ་དང་སི་ཏུ་ཆོས་འབྱུང་གཉིས་ཀའི་དངོས་སློབ་གནས་སྒོ་བ་ཀརྨ་གཞན་ཕན་རྒྱ་མཚོས་མཛད་བཞག་པའི་གི་ཀམ་ཚང་བླ་མ་ཡབ་སྲས་དྲུག་གི་རྣམ་ཐར་ལོག་རྟོག་འགོག་བྱེད་དྭངས་གསལ་ཤེལ་གྱི་མེ་ལོང་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་འདི་འདྲས་ཅིག་གསུངས་ཤག་ཀམ་ཚང་གི་ནི་རྒྱལ་བ་ཡབ་སྲས་ཐམས་ཅད་དེ་ནི་རྒྱལ་དབང་ཀརྨ་པའི་འཕྲིན་ལས་ཀྱི་བྱེད་པོ་ལ་ཡང་ནི་རྒྱལ་དབང་ཀརྨ་པ་ཉིད་ཀྱིས་མངའ་གསོལ་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ནི་ངའི་དགོན་པའི་བླ་མ་དང་ཁོའི་དགོན་པའི་བླ་མ་ཟེར་ཡ་འདྲ་པོ་གི་དེ་འདྲས་ཀྱི་པའི་དགོན་པ་བྱེ་བྲག་པ་ཅིག་གི་བླ་སྤྲུལ་དེ་འདྲས་ཅིག་ཆགས་ཡོད་མ་རེད། ད་ག་ནང་བཞིན་རྒྱལ་དབང་ཀརྨ་པ་ཉིད་ནས་ཀྱང་ཨ་ནི་ཡབ་སྲས་དེ་དག་ལ་ཡང་ཁྱད་པར་མེད་པའི་གུས་ཞབས་མཛད་ཀྱི་ཡོད་རེད། དེ་ལྟར་གུས་ཞབས་མཛད་དགོས་པ་དེ་ལ་ཡང་མཛད་དགོས་པ་དེ་ཡང་ཅིག་འཇིག་རྟེན་གྱི་མཐུན་འཇུག་ཙམ་དང་། ཅིག་ག་རེ་ཞུ་དགོས་རེད། ཅིག་དེང་སང་རུ་བཤད་པ་ཡིན་ན་ཅིག་ཆབ་སྲིད་འཁྲབ་པའི་བཟོ་ཅིག་དེ་འདྲས་མ་ཡིན་པ། ཨ་ནི་ཆོས་ཕྱོགས་ཀྱི་རྒྱུ་མཚན་ཆེན་པོ་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་རྒྱལ་བ་ཡབ་སྲས་དེ་ཚོ་སྐུ་ཕྲེང་ཁ་ཤས་ལ་ཡང་སློབ་མའི་ཚུལ། ཨ་ནི་སྐུ་ཕྲེང་ཁ་ཤས་ལ་བླ་མའི་ཚུལ་དུ་བསྟེན་བྱས་ནས་གང་ལྟར་ཡང་ཕན་ཚུན་བླ་སློབ་མི་འབྲལ་བའི་སྒོ་ནས་ཨ་ནི་གདུལ་བྱའི་དོན་མཛད་པའི་གི་དགོངས་པ་དང་དགོས་ཆེད་ཁྱད་པར་ཅན་ཡོད་པ་རེད་གསུངས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱལ་བ་ཡབ་སྲས་ཟེར་ཡ་དེ་ད་ག་རེ་ཞུ་དགོས་རེད། བླ་མ་དང་སློབ་མའི་གི་ད་ཡབ་དང་སྲས་ཟེར་ཡ་དེ་ད་དུང་བླ་མ་དང་བླ་མ་ཟེར་བྱས་བླ་མ་དང་སློབ་མ་ཟེར་ཡ་ཅིག་ལ་གོ་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྐུ་ཕྲེང་ཐམས་ཅད་ལ་ཡང་སྐབས་འགར་ཅིག་བླ་མའི་ཚུལ། སྐབས་འགར་སློབ་མའི་ཚུལ་བྱས་བྱས་གང་ལྟར་བླ་སློབ་མི་འབྲལ་བའི་སྒོ་ནས་ཨ་ནི་གདུལ་བྱའི་དོན་མཛད་ཡག་གི་དེ་འདྲས་ཀྱི་དགོས་པ་ཁྱད་པར་ཅན་ཡོད་པ་རེད། ལྷག་པར་དུ་ད་ལྟ་རྗེ་དགུ་པ་དབང་ཕྱུག་རྡོ་རྗེའི་བཀའ་འབུམ་གྱི་ནང་ལོགས་ལ་ཡང་ཡབ་སྲས་ལྔ་ཡི་གསོལ་འདེབས་ཟེར་ཡག་ཞིག་འདུག་ག་ད་ག་ནང་བཞིན་གྱི་རྗེ་13པ་བདུད་འདུལ་རྡོ་རྗེ་གི་བཀའ་འབུམ་གྱི་ནང་ལོགས་ལ་ཡང་གཞན་གྱིས་བསྐུལ་མ་བྱས་པ་དེ་འདྲ་མ་ཡིན་པ། ཁོ་རང་རང་གིས་མཛད་བཞག་ཡོད་ཀྱི་ཨ་ནི་ཀམ་ཚང་བླ་མ་ཡབ་སྲས་དྲུག་གི་གསོལ་འདེབས་ཟེར་ཡག་ཅིག་སོ་སོའི་མགོ་ལ་ཡང་ཨ་ནི་སོ་སོའི་གི་མཚན་བྱང་ཡོད་པ་བྱས། ཨ་ནི་གསོལ་འདེབས་རེ་རེའི་གི་མཇུག་ལ་ཡང་འདོད་གསོལ་ལ་ཡང་ཅིག་རྒྱལ་བ་ཡབ་སྲས་སོ་སོ་སོའི་གི་བསྟན་པ་སྤེལ་བའི་གི་སྨོན་ལམ་དང་བཅས་པ་དེ་འདྲ་ཅིག་མཛད་ཡོད་པ་ཡིན་པ་རེད། ད་ང་རང་གི་ངོས་ནས་ཡིན་ན་ཡང་རྗེ་13པ་བདུད་འདུལ་རྡོ་རྗེས་མཛད་བཞག་པའི་གི་གསོལ་འདེབས་དེའི་སྟེང་ལ་ཡང་ཨ་ནི་འཇམ་མགོན་རིན་པོ་ཆེའི་གསོལ་འདེབས་རྗེ་15པས་མཛད་པ་དེ་བསྣན་བྱས་ནས་ཁ་སྣོན་བརྒྱབ་བྱས་ནས་ཨ་ནི་ཞབས་བརྟན་ལ་ཡང་ཕར་ཁ་བསྒྱུར་བཞག་པ། ད་ལྟ་བཀའ་བརྒྱུད་སྨོན་ལམ་གྱི་ནང་ལོགས་ལ་ཡང་བཀའ་བརྒྱུད་སྨོན་ལམ་གྱི་འདོན་ཆའི་ནང་ལ་ཡོད་བསྡད་པ་དེ་འདྲ་ཞིག་རེད། མདོར་ན་ད་དོན་དག་རྡོག་རྡོག་རུབ་དེ་ག་རེ་ཟེར་ན། སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་བསྟན་པ་འདི་ཨ་ནི་དཔལ་ལྡན་དུས་གསུམ་མཁྱེན་པའི་གི་སྲོལ་བཏོད། དེ་ནས་བཟུང་བྱས་ནས་ཨ་ནི་བསྟན་པའི་བདག་པོ་དེ་ཨ་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་ཡིན་པ་བཤད་མ་དགོས་པ་བྱས། ད་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་ཡང་ཨ་ནི་ཅིག་བོད་བརྒྱུད་ནང་པ་སངས་རྒྱས་པའི་བསྟན་པ་སྤྱི་དང་ཨ་ནི་བྱེ་བྲག་བཀའ་བརྒྱུད་པ་ཡང་སྒོས་སུ་ཨ་ནི་ཀརྨ་ཀམ་ཚང་གི་ད་ཅིག་བསྟན་པའི་གཙུག་རྒྱན་འདྲ་བོ། ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་དེ་བཤད་མ་དགོས་པ་བྱས། ད་དེའི་གི་དབུ་འོག་དཔུང་འདེགས་ཞུ་མཁན་འདྲ་བོ་དེ་ལ་ཡང་ཨ་ནི་ཞྭ་དམར་དང་། སི་ཏུ་དང་། འཇམ་མགོན་དང་རྒྱལ་ཚབ་དང་དཔའ་བོ་དང་ཏྲེ་བོ་བྱས་བྱས། ད་དེ་འདྲའི་གི་ག་རེ་རེད་ད། ཅིག་སློབ་མའི་ཐུ་བོ། སློབ་མའི་གཙོ་བོ། དེ་ཚོ་ལ་ཡང་ཨ་ནི་འཕྲིན་ལས་སྤེལ་བའི་བྱེད་པོ་ལ་ཡང་རྒྱལ་བའི་དབང་པོ་ཉིད་ཀྱིས་མངའ་གསོལ་ནས། དེ་འདྲའི་གི་ད་ག་རེ་ཞུ་བའི་ཅིག་བཀའ་མངགས་གནང་བ་ཟེར་ན་ཡང་འདྲ་འདུག་དེ་འདྲའི་གི་ཡིད་ཆེས་གནང་བ་ཟེར་ན་ཡང་འདྲ་འདུག་ཐུགས་རེ་གནང་བ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཚོ་ལ་ཡང་ང་རང་ཚོ་ཚང་མའི་གི་ཅིག་དགོན་པ་དང་བླ་བྲང་ལ་སོགས་པ་དེ་འདྲའི་གི་ཕྱོགས་ཞེན་མེད་པའི་སྒོ་ནས། ཁོང་རྣམ་པ་ཚོ་ཚང་མ་ལོ་ལ་ཡང་དད་པ་དང་གུས་པ་ཁྱད་མེད་པ་བྱེད་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ད་ག་ནང་བཞིན་རྒྱལ་བ་ཡབ་སྲས་རྣམ་པ་ཚོའི་གི་ཞབས་ཕྱི་ཞུ་མཁན་ད་ལས་ཀྱི་སྣེ་མོ་བ་རྣམ་པ་ཚོས་ཀྱང་ཐུགས་ལ་ག་རེ་དགོངས་དགོས་ཀྱི་འདུག་ཟེར་ན། ང་ཚོའི་གི་བླ་མ་འདི་ཀམ་ཚང་སྤྱི་ཡི་བླ་མ་ཅིག་དང་། རྒྱལ་དབང་ཀརྨ་པའི་འཕྲིན་ལས་སྒྲུབ་མཁན་གལ་ཆེན་པོ་ཅིག་ཡིན་བསམ་བསམ་རེད་པ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བསྟན་པ་སྤྱི་དང་བྱེ་བྲག་ད་ག་ནང་བཞིན་ཀརྨ་ཀམ་ཚང་གི་ཅིག་སྤྱི་ཡི་གི་བསྟན་ཇུས་ལ་དགོངས་པ་ཆེ་བཞེས་མཛད་བྱས་ནས་ཨ་ནི་བླ་མའི་མཛད་པ་ལམ་དུ་ལྷོང་ཡ་ཅིག་དེ་འདྲའི་གི་ཞབས་འདེགས་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་ རྒྱལ་བ་ཡབ་སྲས་བྱས་བྱས་ད་དེ་འདྲས་ཀྱི་མཚན་དམིགས་བསལ་བཏགས་དགོས་ཡ་ཅིག་དང་། དད་གུས་དམིགས་བསལ་ཞུ་དགོས་ཡ་གི་རྒྱུ་མཚན་དེ་ད་ད་གིན་ཞུས་པ་ནང་བཞིན། ཀམ་ཚང་སྤྱི་ཡི་བླ་མ་ཟེར་ན་འདྲ་འདུག་བསྟན་པ་སྤྱི་ཡི་བླ་མ་འདྲ་པོ་ཅིག་ཡིན་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་བླ་མ་གཞན་དང་མི་འདྲ་བ། སྤྲུལ་སྐུ་གཞན་དང་མི་འདྲ་བ། ད་དེ་འདྲ་ཅིག་གི་མཚན་གནས་ཅིག་ཡོད་རེད། ད་དེ་འདྲ་ཅིག་གི་ཡིད་ཆེས་ཅིག་ང་ཚོས་ཞུ་བསྡད་ཀྱི་ཡོད་རེད། ཞུས་པ་ནང་བཞིན་ཅིག་གི་ད་བླ་མའི་མཛད་པ་དེ། དེ་ནང་བཞིན་ཅིག་ཡོང་དགོས་ཡོད་པ་ཡིན་དུས་ཙང་ནས། དེ་ཡོང་བར་བྱེད་པ་ལ་ཡང་ཨ་ནི་སྐུ་འཁོར་ཞབས་ཕྱི་ཚོ་རེད། ལས་ཀྱི་སྣེ་མོ་བ་རེད། དེ་ཚོ་ཚང་མའི་ངོས་ནས་ཡང་དེ་དང་མཐུན་པའི་གི་བསམ་པ་དང་དེ་དང་མཐུན་པའི་གི་སྦྱོར་བ་ལག་ལེན་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ད་ད་རེས་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་38པ་དེ་ལ་ཡ། བཀའ་བརྒྱུད་དགོན་པ་ཕལ་ཆེར་58ཙམ་ནས་ཨ་ནི་བླ་མ་དང་སྤྲུལ་སྐུ་30ལྷག་ཙམ་ཕེབས་ཡོད་ས་རེད། ཨ་ནི་མཁན་པོ་དང་སློབ་དཔོན་95ལྷག་ཙམ་ཕེབས་ཡོད་ས་རེད། ཨ་ནི་དགེ་སློང་སྤྱི་བོའི་ཞལ་གྲངས་ལ་ཨ་ནི་692ཙམ་ཡོད་པ་བྱས། སྤྱིར་བཏང་གྲྭ་བཙུན་གྱི་ཞལ་གྲངས་དེ་3916ཙམ་ཡོད་པ་བྱས། ཨ་ནི་རྒྱལ་སྤྱིའི་གི་དགེ་འདུན་པའི་ཞལ་གྲངས་དེ་115ཙམ་ཡོད་པ་བྱས། ཨ་ནི་གྲུབ་མཐའ་གཞན་གྱི་དེའི་སྒང་ལ་ཡང་ད་གྲུབ་མཐའ་གཞན་གྱི་གྲྭ་བཙུན་དེ་ཚོ་བསྣན་ཡོང་དུས་ཙང་ནས། བསྡོམས་པས་ཨ་ནི་ཐེངས་འདིའི་བཀའ་བརྒྱུད་སྨོན་ལམ་ཐོག་ལ་ཡང་དགེ་འདུན་པའི་ཞལ་གྲངས་458ལྷག་ཙམ་ཅིག་ཕེབས་ཤག་ཨ་ནི་ད་ནི་ཐེངས་འདིའི་བཀའ་བརྒྱུད་སྨོན་ལམ་གྱི་ད་གྲ་སྒྲིག་ཚོགས་པའི་ངོས་ནས་བཤད་པ་ཡིན་ན། ད་གཙོ་བོ་ད་ལས་བྱེད་པ་གཙོ་བོ་ཟེར་ན་འདྲ་འདུག་ད་གལ་ཆེ་རུ་88ཙམ་ཡོད་པ་བྱས། དེའི་སྒང་ལ་ཡང་དང་བླངས་པ་102། ཨ་ནི་རོགས་སྐྱོར་བ་541། ཨ་ནི་དེའི་སྒང་ལ་རྒྱ་གར་གྱི་ལས་བྱེད་པ་དང་གཙང་སྦྲ་བཟོ་མཁན་དེ་འདྲས་ཨ་ནི་79བྱས། ཨ་ནི་ཁྱོན་བསྡོམས་པའི་བཀའ་བརྒྱུད་སྨོན་ལམ་ཨ་ནི་གྲ་སྒྲིག་ཚོགས་པ་ལ་ཡང་དངོས་སུ་ད་ལས་ཀ་བྱེད་མཁན་819ལྷག་ཙམ་ཞིག་ཡོད་བསྡད་པ་འདུག་རེད་ཤག་ཨ་ནི་ད་སྨོན་ལམ་ལ་ཕེབས་མཁན་ད་དད་ལྡན་པ་རྒྱ་བལ་འབྲུག་གསུམ་ནས་ད་ལྟ་ང་ཚོའི་ཐོ་གི་ནང་ལོགས་ལ་ཡང་ཡོད་པ་དེ་1941ལྷག་ཙམ་ཕེབས་ཤག་ཨ་ནི་རྒྱལ་ཁབ་འདྲ་མིན་37ལྷག་ཙམ་ནས་ཨ་ནི་དད་ལྡན་པ་350ལྷག་ཙམ་ཕེབས་ཡོད་པ་བྱས། ད་དེའི་ནང་ལོགས་ལ་ཡ་དཔེར་ན་ད་བཀའ་དབང་གནང་པའི་ཉིན་མོ་དེ་ལ་ཡ་ཕེབས་མཁན་ད་དེ་འདྲས་ཀྱི་ཡང་ཅིག་དད་ལྡན་པ་མང་པོ་ཞིག་ཕེབས་ཡོད་རེད་པ། ད་དེ་ཚོ་ཕལ་ཆེར་དེའི་ནང་ལ་ཚུད་མེད་པ་འདྲ། གང་ལྟར་ཡང་ཨ་ནི་ཅིག་སྐྱ་སེར་ཕོན་ཆེན་པོ་མང་པོ་ཞེ་པོ་ཅིག་ཕེབས་ཤག་ད་ཕེབས་ཡོད་པ་དེ་དངོས་སུ་མིག་མཐོང་ལག་ཟིན་འདྲ་པོ་ཅིག་ད་དུ་ཆགས་བསྡད་ཡོད་རེད། ཨ་ནི་ཕལ་ཆེར་ད་བཀའ་བརྒྱུད་སྨོན་ལམ་གྱི་ཆོས་རའི་ནང་ལ་མ་ཤོང་བ་བྱས་བྱས་ཨ་ནི་དེའི་ཟུར་དུ་བབས་པ་བསྡད་དགོས་ཡ་ལངས་དགོས་ཡ་རེད་པ། དེ་འདྲའི་གི་གནས་སྟངས་ཆགས་ཡོད་པ་དེ་ད་གསལ་པོ་རེད། མདོར་ན་ད་རེས་གནས་མཆོག་རྡོ་རྗེ་གདན་ལ་ཡ་སྟོན་འཁོར་ཕུན་སུམ་ཚོགས་པའི་སྒོ་ནས་ཨ་ནི་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བའི་སྒོ་ནས་ཨ་ནི་སྨོན་ལམ་ཆེན་པོ་དེ་ལེགས་པར་གྲུབ་པའི་གི་ཨ་ནི་དགེ་བའི་རྩ་བ་ཅི་བསགས་པ་དེ་དག་ཐམས་ཅད་སྤྱིར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པའི་རྒྱུ་རུ་འགྱུར་བ་ཅིག་དང་། ལྷག་པར་དུ་འཇིག་རྟེན་གྱི་ཁམས་དེ་ལ་ཡང་ནད་མུག་འཁྲུག་རྩོད་ཀྱི་བསྐལ་པ་ཞི་ནས་ཨ་ནི་བདེ་སྐྱིད་རྫོགས་ལྡན་གསར་པའི་གི་དཔལ་ལ་ལོངས་སུ་སྤྱོད་པའི་གི་རྒྱུ་རུ་འགྲོ་བ་ཞིག་དང་། དེ་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་ཨ་ནི་མི་ཉམས་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་པ་དང་། ཨ་ནི་དེ་འཛིན་ཀུན་གྱི་གཙུག་རྒྱན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོས་དབུས་པའི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་ཀྱང་ཨ་ནི་སྐུ་ཚེ་ཞབས་པད་བརྟན་ཅིང་ཨ་ནི་མཛད་འཕྲིན་ནམ་མཁའི་མཐའ་དང་མཉམ་པ་རྒྱས་ཡག་ཅིག་དང་། དེ་ནས་འགྲོ་མགོན་དྭགས་པོ་བཀའ་བརྒྱུད་པའི་བསྟན་པ་རིན་པོ་ཆེ་འདི་ཡང་ཨ་ནི་ཁྲི་གདུགས་ཀྱིས་གླིང་བཞི་བསྐོར་བ་བཞིན་དུ་ཚོ་བཞི་གླིང་ལྔའི་གི་ཁྱོན་ཐམས་ཅད་དུ་ཁྱབ་པ་དང་། ཨ་ནི་བསྟན་པ་འཛིན་པའི་གི་གང་ཟག་ཐམས་ཅད་ཀྱང་ཐུགས་མཐུན་པ་ཁྲིམས་གཙང་བ་རེད། བཤད་སྒྲུབ་ཆོས་སྤྱོད་ཀྱི་བྱ་བས་དུས་འདའ་བ། དེ་ནས་རང་གི་དྲིན་ཆེན་ཕ་མས་གཙོ་བོར་གྱུར་པའི་གི་བཟང་ངན་གྱི་འབྲེལ་པ་ཐོགས་པའི་སེམས་ཅན་ཐམས་ཅད་ཀྱང་སྐྱེ་བ་ཐམས་ཅད་དུ་ཨ་ནི་དཀོན་མཆོག་གསུམ་གྱི་ཐུགས་རྗེ་དང་བྱིན་རླབས་ཀྱི་ར་གུར་ལས་མི་འདའ་བའི་དོན་དུ་ཨ་ནི་འདིར་འདུས་པ་ཐམས་ཅད་ཀྱིས་ཨ་ནི་བསྔོ་བ་དང་སྨོན་ལམ་གྱི་མཚམས་སྦྱོར་བཟང་པོ་ཅིག་གནང་རོགས་གནང་ཞུ་ཡ་དེ་འདྲ་ཡིན། ཐུགས་རྗེ་ཆེ།